ནུབ་ཀྱི་ཕྱོགས་རུ་སྣང་བ་མཐའ་མེད་འཇིག་རྟེན་དབང་པོའི་སྔ་རོལ་ན། ཅུང་ཟད་སྟེང་དུ་འཁོར་བའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ། བདག་གི་འཆི་བ་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་སོང་། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32 དཔེ་བྱད་82། ཞལ་གཅིག་ཕྱག་གཉིས་བརྐྱང་ཕྱག་ལྷུང་བཟེད་འཛིན། ཆོས་གོས་རྣམ་གསུམ་གསོལ་ཞིང་རྒྱན་དྲུག་པདྨ་དང་ལྡན་ཟླ་བའི་གདན་སྟེང་དུ། བྱང་ཆུབ་ཤིང་ལ་སྐུ་རྒྱབ་བརྟེན་མཛད་དེ། ཐུགས་རྗེའི་སྤྱན་གྱིས་ཁྱབ་ནས་ག་ལ་གཟིགས། གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས། སྐུ་མདོག་དཀར་པོ་ཕྱག་གཡོན་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ། སྔོན་པོ་རྡོ་རྗེ་འཛིན་དང་པདྨ་འོད། གཡས་གཉིས་བརྒྱ་བྱིན་ཕྱོགས་སྐྱོང་དང་ལྷ། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོར་བཞིན། ལྷམ་མེ་ལྷམ་མེ་ལྷམ་མེར་བཞུགས་པའི་སྐུ། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། ཀུན་ཀྱང་གསེར་མདོག་མཚན་དང་དཔེ་བྱད། ཆོས་གོས་རྣམ་གསུམ་གསོལ་ཞིང་གསེར་ལྡན་མའི། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཅིང་། བདག་གིས་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཆོས་སྐུ་སྣང་བ་མཐའ། འོད་ཟེར་ལས་འཕྲོས་སྤྱན་རས་གཟིགས། ཡང་འཕྲོས་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡས་འོད་ཟེར་ལས་འཕྲོས་སྒྲོལ་མ་བདུན། ཡང་འཕྲོས་སྒྲོལ་མ་ཕྲག་བརྒྱ། ཐུགས་ཀྱི་འོད་ཟེར་རྣམས་ཀྱིས་པདྨ་འབྱུང་། ཡང་འཕྲོས་ཨོ་རྒྱན་བྱེ་བ་ཕྲག་བརྒྱ་ཡིས། ཆོས་སྐུ་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་འགྱུ་རྟག་ཏུ་ཐུགས་ཀྱིས་མཁྱེན། སེམས་ཅན་ཀུན་གྱི་ངག་ཏུ་གང་སྨྲས་ཚིག་རྟག་ཏུ་མ་འདྲེས་སོ་སོར་ཉན་ལ་གསན། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ། མཆོད་པ་ཚད་མེད་བྱེད་པ་མ་གཏོགས་པ། ཁྱེད་ལ་དད་ཅིང་སྨོན་ལམ་བཏབ་ཚེ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ། བར་དོར་བྱོན་ནས་ཤིང་རྟའི་འདྲེན་པ་སོགས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། ཁྱེད་ཀྱི་སྐུ་ཚེ་བསྐལ་པ་གྲངས་མེད། མྱ་ངན་མི་འདའ་ད་ལྟ་མངོན་སུམ་བཞུགས། ཁྱེད་ལ་རྩེ་གཅིག་གུས་པས་གསོལ་བཏབ་ན། ལས་ཀྱི་རྣམ་པར་སྨིན་པ་མ་གཏོགས་པའི། ཚེ་ཟད་པ་ཡང་ལོ་བརྒྱ་ཐུབ་པ། དུས་མིན་འཆི་བ་མ་ལུས་བཟློག་པ་སོགས། མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ། སྟོང་གསུམ་འཇིག་རྟེན་ལ་གྲངས་མེད་པ། རིན་ཆེན་གྱིས་གང་སྦྱིན་པ་བྱིན་པ། འོད་དཔག་མེད་པའི་མཚན་དང་བདེ་བ་ཅན། ཐོས་ནས་དད་པས་ཐལ་མོ་སྦྱར་བྱས་ནས། དེ་ནི་དེ་བས་བསོད་ནམས་ཆེ་བ་སོགས། དེ་ཕྱིར་འོད་དཔག་མེད། འོད་དཔག་མེད་པའི་མཚན་ཐོས་ནས། ཁ་ཞེ་མེད་པར་སྙིང་ཁོང་རུས་པའི་གཏིང་། ལན་གཅིག་ཙམ་ཞིག་དད་པ་སྐྱེ་བ་ན། དེ་ནི་བྱང་ཆུབ་ལམ་ལས་ཕྱིར་མི། མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནི་བྱང་ཆུབ་སྙིང་པོ་མ་གཏོགས་པ། བུད་མེད་མི་སྐྱེ་རིགས་ནི་བཟང་པོ། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། དེ་ཕྱིར་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་བཅས། དངོས་སུ་འབྱོར་བའི་མཆོད་པ་ཅི་མཆིས། ཡིག་དྲུག་བཀྲ་ཤིས་ཙིཏྟ་རིན་ཆེན་བདུན། བློ་ཡིས་རྣམ་དག་ཁམས་གསུམ་འཇིག་རྟེན་གྱི། གླིང་བཞི་རི་རབ་སྦྱིན་བདག་བྱེ་བ་བརྒྱ། ལྷ་དང་མི་ཡི་ལོངས་སྤྱོད་ཐམས་ཅད། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེས་ཐོབ་གྱིས་ཤིག། ཕ་མ་ཐོག་དྲངས་ནོར་བུ་འགྲོ་སྒྲོལ་གྱིས། ཐོག་མ་མེད་པའི་དུས་ནས་ད་ལྟའི། གྲོགས་བྱེད་མ་ཆེན་འདི་དག་མི་ཚངས་སྤྱོད། ལུས་ཅན་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། ངག་གི་མི་དགེ་བཞི་པོ་མཐོལ་ལོ། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་སྟེ། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། རྒྱལ་བའི་སྐུ་ལ་ངན་སེམས་བསྐྱེད་པ། མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས། དགེ་སློང་དགེ་ཚུལ་བསད་དང་བཙུན་མ་མ། སྐུ་གཟུགས་མཆོད་རྟེན་ལྷ་ཁང་བཤིག་ལ་སོགས། ཉེས་པའི་ཚད་མེད་འདི་མཆིས་མཐོལ་ལོ། དཀོན་མཆོག་ལྷ་ཁང་གསུང་རབ་རྟེན་གསུམ་སོགས། དབང་ཤེད་ཚེ་སྲོག་ན་ཚོད་ལ་སོགས་པ། མཆོད་པ་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་སྲོག་ལས་སྡིག་ཕྱིར། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚད། ཤེས་ཚོད་ཡིན་བསམ་པ། མཚམས་མེད་ལྔ་བས་ཐུབ་པའི་ལས་ངན་པ། ཕངས་མེད་ལས་ངན་བསགས་པ་མཐོལ་ལོ་བཤགས། ཕམ་པ་བཞི་དང་ལྷག་མ་13། སྤང་ལྟུང་སོར་བཤགས་ཉེས་བྱས་སྡེ་ཚན་ལྔ། སོ་ཐར་ཚུལ་ཁྲིམས་འཆལ་བ་མཐོལ་ལོ་བཤགས། ནག་པོའི་ཆོས་བཞིའི་ལྟུང་བ་ལྔ་ལྔ་བརྒྱ། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ། རྩ་ལྟུང་14་ཡན་ལག་སྦོམ་པོ་བརྒྱད། བཤགས་སྔགས་དམ་ཚིག་ཉམས་པ་མཐོལ་ལོ་བཤགས། སྡོམ་པ་མ་ཞུས་མི་དགེ་ལས་བྱས་པ། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས། རང་བཞིན་གང་དག་མ་དད་སྡིག་པ་དེ། སྡིག་པ་དེ་དག་མ་ཞུས་མཐོལ་ལོ་བཤགས། ཇག་དང་དབང་རྐུན་ལ་སོགས་ཐོབ་ན་ཡང་། དེ་ཡི་སྡོམ་པ་དམ་ཚིག་བསྲུང་མ་ཤེས། བཤགས་པའི་ལྟུང་བ་ཕོག་པ་མཐོལ་ལོ་བཤགས། འགྱོད་པ་མེད་ནས་བཤགས་པ་མི་དག་པས། སྔ་ཕྱིའི་སྡིག་པ་ཁོང་ཁྲོ་དུག་གསུམ་དང་། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས། ཕྱིན་ཆད་གྲོགས་ལ་བག་ཆགས་མི་དགེ་ལས། ད་ནས་མི་བགྱིད་སེམས་ལ་དམ་བཅའ་བཟུང་། བདེ་གཤེགས་འོད་དཔག་མེད་པ་སྲས་བཅས་ཀྱིས། བདག་རྒྱུད་ཡོངས་སུ་དག་པར་བྱིན་གྱིས་རློབས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་ཤོག། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་། བླ་མེད་བྱང་ཆུབ་འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་། མི་དགེ་བཅུ་སྤང་བ་དགེ་བ་བཅུ། གཞན་གྱི་སྲོག་གཅོད་སྦྱིན་པ་གཏོང་བ་དང་། སྟོན་པ་སངས་རྒྱས་བདེན་པར་སྨྲ་བ། འཁོན་པ་སྡུམ་དང་ཤིན་ཏུ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་བཅུ། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་དག་ཀུན་ལ་ཡི་རང་། ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནས་རིང་པོ་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་འདི། རྒྱ་ཆེར་མྱུར་དུ་བསྐོར་བ་བདག་གིས། མངོན་ཤེས་ཐུགས་ཀྱིས་དེ་དོན་མཁྱེན་པར་གསོལ། སངས་རྒྱས་བྱང་སེམས་རྟག་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་པས་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ། འདིས་མཚོན་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར། དེ་ཡི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བར་གྱུར་གྱུར་ཅིང་། ནད་མེད་ལང་ཚོ་རྒྱས་པའི་ལུས་དང་ལྡན། དཔལ་འབྱོར་འཛད་མེད་དབྱར་གྱི་གངས་དཀར། དོན་འགྲུབ་འཚེ་བ་མེད་ཅིང་དམ་ཆོས་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། རྒྱ་ཆེན་དུ་མི་ལུས་དོན་དང་ལྡན་པ་འགྲུབ་པར་ཤོག། བདག་དང་བདག་ལ་འབྲེལ་ཐོགས་ཀུན། དེང་ནས་ཚེ་འཕོས་གྱུར་མ་ཐག། སྒྲུབ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་ཀུན། མདུན་དུ་མངོན་སུམ་བྱོན་པར་ཤོག། དེ་དང་ཡིད་དགའ་སྣང་བ་སྐྱེ། ཤི་བའི་སྡུག་བསྔལ་མེད་པར་ཤོག། བྱང་ཆུབ་སེམས་དཔའ་ཆོས་ཀྱི་རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། ཀུན་ཀྱང་གྱེན་དུ་འགྲོ་བ་ཡི། ལམ་དེ་ལམ་ལ་འདྲེན་པར་ཤོག། དེ་མཚུངས་སྡུག་བསྔལ་སེལ་ལ། མི་རྟག་འགྱུར། འདོད་ལྷ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག། མི་ནས་མི་རུ་སྐྱེ་གྱུར་ཀྱང་། སྐྱེ་རྒ་ན་འཆི་གྲངས་མེད་མྱོང་། དུས་མིན་སྙིགས་མ་བར་ཆད། མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་བཞིན་དུ། འདོད་པ་སྤུ་ཙམ་མེད་པར་ཤོག། ཉེ་དུ་ཟས་ནོར་དུད་འགྲོ། མི་རྟག་སྒྱུ་མ་རྨི་ལམ་བཞིན། ཆགས་ཞེན་སྤུ་ཙམ་མེད་པར་ཤོག། ས་ཆ་ཡུན་རིང་གང་སྐྱེས་ན། རྨི་ལམ་ཡུལ་གྱི་གང་སྐྱེས། བདེན་པར་མ་གྲུབ་ཤེས་པར་ཤོག། མཐའ་མེད་འཁོར་བའི་རྒྱ་མཚོ་ནས། ཉེས་སྤྱོད་བཙོན་ནས་ཐར་བ་བཞིན། བདེ་བ་ཅན་གྱི་ཞིང་ཁམས། ཕྱི་མཐའ་མེད་པར་བགྲོད་པར་ཤོག། ཆགས་ཞེན་སྒྲིབ་པ་ཀུན་བྱང་ནས། བྱང་ཆུབ་ཉིད་ནས་ཐར་བ་བཞིན། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ། འཇིག་རྟེན་ཁམས་ནི་གྲངས་མེད་པ། སྐད་ཅིག་ཉིད་ལ་བགྲོད་བྱས་ནས། བདེ་བ་ཅན་དུ་ཕྱིན་པར་ཤོག། དེ་རུ་སངས་རྒྱས་འོད་དཔག་ཞབས་མཐོང་ནས། སྒྲིབ་པ་ཐམས་ཅད་དག་པར་ཤོག། སྐྱེས་ནས་ཤི་ཡི་མཆོག་གྱུར་པ། མེ་ཏོག་པདྨའི་སྙིང་པོ། སྐད་ཅིག་ཉིད་ལ་ལུས་རྫོགས་ནས། མཚན་དཔེ་ལྡན་པའི་ལུས་ཐོབ་ཤོག། མི་སྐྱེ་ཐོབ་པའི་ཐེ་ཚོམ། ལོ་གྲངས་500འི་བར་དུ། སྣང་མཐའི་བདེ་སྐྱིད་ལོངས་སྤྱོད་ལྡན། སངས་རྒྱས་གསུང་ནི་ཐོས་ན་ཡང་། མེ་ཏོག་ཁ་ནས་མི་འཆི། སངས་རྒྱས་ཞལ་མཇལ་འཆི་བའི་རྐྱེན། དེ་འདྲ་བདག་ལ་མི་འབྱུང་ཤོག། སྐྱེས་མ་ཐག་ཏུ་མེ་ཏོག་སྐྱེ། འོད་དཔག་མེད་པའི་ཞལ་མཐོང་། རྫུ་འཕྲུལ་གྱིས། ལག་པའི་མཐིལ་ནས་མཆོད་པའི་སྤྲིན། བསམ་གྱིས་མི་ཁྱབ་སྤྲོ་བྱས་ནས། སངས་རྒྱས་འཁོར་བཅས་མཆོད་པར། དེ་ཚེ་དེ་བཞིན་གཤེགས་པ་དེ། ཕྱག་གཡས་བརྐྱང་ནས་མགོ་ལ་བཞག། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ལྷ་དང་བརྒྱ་བྱིན་མཆོད་བསྟོད། རང་རྒྱུད་སྨིན་ཅིང་གྲོལ་བར་ཤོག། སྤྱན་རས་གཟིགས་དང་རྣམ་རྒྱལ་མགོན། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་སུ། ཉིན་རེ་བཞིན་དུ་ཕྱོགས་བཅུ་ཡི། སངས་རྒྱས་བྱང་སེམས་དཔག་མེད་པ། འོད་དཔག་མེད་པ་མཆོད་པ་དང་། ཤིང་རྟའི་ལྷ་ཆེར་འདྲེན་པའི། དེ་དག་ཀུན་ལ་བསྙེན་བཀུར་ཞིང་། ཆོས་ཀྱི་བདུད་རྩི་ཐོབ་པར་ཤོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་དཔལ་ལྡན། འདི་ར་ཚོ་དང་སྟུག་པོ་འདི། འདི་ནོར་དུ་དང་རྣམས་སུ་འགྲོ། མི་བསྐྱོད་རིགས་མཆོག་དེ་ཡི་འགྲོ། རྣམ་སྣང་ལ་སོགས་སངས་རྒྱས། དབང་དང་བྱིན་རླབས་དམ་པ་ཡི། མཆོད་པ་དུ་མས་མཆོད་བྱས་ནས། གོང་མ་བདེ་བ་ཅན་ཉིད་དུ། དཀའ་ཚེགས་མེད་པར་སླེབས་པར། པོ་ཏ་ལ་དང་ལྕང་ལོ་ཅན། རྔ་ཡབ་གླིང་དང་ཨུ་རྒྱན་ཡུལ། འགྲོ་བའི་ཞིང་ཁམས་བྱེ་བ་བརྒྱ། སྤྱན་རས་གཟིགས་དང་སྒྲོལ་མ། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། ཞལ་བཞེས་མཆོད་པ་རྒྱ་མཚོ་ཆེ། དབང་དང་གདམས་ངག་ཟབ་མོ་ཡིས། མྱུར་དུ་རང་གནས་ཕྱིན་པར་ཤོག། ཞོ་རྒྱལ་ཉི་དང་སྒྲ་བློ་སོགས། ལྷ་ཡི་མིག་གིས་གསལ་བ་དང་། ཀྲུང་ཕྱོགས་བྱིན་གྱིས་རློབ་ཅིག། ཕྱི་དོན་ཤིང་རྟའི་ཁྲིད་པར་ཤོག། ཁ་སང་འདི་ཡི་དགའ་བའི་ཡུལ། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་ཕྱི་བ། རྟག་ཏུ་ཤིང་རྟའི་འཛིན་པར་ཤོག། བྱམས་པ་ནས་སོགས་མི་འོས་པ། ཁ་སང་འདི་ཡི་སངས་རྒྱས་དང་། འཇིག་རྟེན་འདི་ན་རྣམ་འདྲེན། རྫུ་འཕྲུལ་སྟོབས་ཀྱིས་འདིར་འོངས་ནས། སངས་རྒྱས་ཆོས་ཀྱི་ཐམས་ཅད་ཉིད། སླར་ཡང་གདུལ་བྱའི་ཞིང་ཁམས། ཐོགས་པ་མེད་པར་འགྲོ་བར་ཤོག། སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག། 81་སངས་རྒྱས་ཞིང་ཀུན་གྱི། ཡོན་ཏན་བཀོད་པ་ཐམས་ཅད་གཅིག་ཏུ་བ། ཞིང་ཁམས་ཀུན་ལས་བརྒྱན་པ་ལ་མངའ། བདེ་བ་ཅན་གྱི་ཞིང་དེར་སྐྱེ་བར་ཤོག། རིན་ཆེན་ས་གཞི་ཁོད་སྙོམས་ལ་བརྟེན་དང་། ཡངས་ཤིང་རྒྱ་ཆེའི་ས་གཞི་འོད་ཟེར་འབར། མནན་ན་མནན་ཞིང་མནན་ན་འབར་ཞིང་། གདན་འཇམ་ཡངས་པའི་ཞིང་དེར་སྐྱེ་བར་ཤོག། རིན་ཆེན་དུ་མ་ལས་གྲུབ་དཔག་བསམ་ཤིང་། ལོ་མ་དག་ས་འབྲས་བུ་རིན་ཆེན་ཅན། དེ་ལས་འགྲོ་བའི་སྐྱབས་སུ་ཕན་ཉིད། ས་དང་རྒྱ་ཆེའི་ཆོས་ཀྱི་སྒྲ་རྣམས་སྒྲོག། ངོ་མཚར་ཆེན་པོའི་ཞིང་དེར་སྐྱེ་བར་ཤོག། སྤོས་ཆུ་ཆུ་ཀླུང་ཡོད་ལ་སྐྱེ་གནས་མང་། བདེ་སྐྱིད་བདུད་རྩི་དྲོད་ཀྱི་རྫིང་བུ། རིན་ཆེན་སྣ་བདུན་ལྡན་པའི་འབབ་ཀུན་ཏུ། མེ་ཏོག་པདྨ་དྲི་ཞིམ་འབྲས་བུ་ལྡན། པདྨ་འོད་ཟེར་དཔག་ཏུ་འཕྲོ་བར་ཤོག། འོད་ཟེར་རྩེ་ལས་སྤྲོ་བའི་སངས་རྒྱས། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག། ངན་སོང་བརྒྱད་དང་ངན་སོང་སྒྲ་མེད་དང་། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ལྡན། དགྲ་དང་དབུལ་པོ་འཐབ་རྩོད་ལ་སོགས། ཐོས་མ་མྱོང་། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག། པདྨའི་མེ་ལྕེ་ཅན་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ནས། ཐམས་ཅད་སྐུ་ལུས་ཁྱད་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་སེམས་དཔའི་རྒྱན། ཆེན་པོ་ཀུན་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བ། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པར་ཤོག། ཚོགས་སུ་མི་དགོས་ཀུན་འདོད་ལྷུན་གྱིས་གྲུབ། ང་ཁྱོད་མི་བྱེད་བདག་ཏུ་འཛིན་པ། གང་འདུལ་ཆོས་ཀྱི་ལག་པས་དེ་ནས་བྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་དེར་སྐྱེ་བར་ཤོག། དྲི་ཞིམ་རླུང་གི་དྲི་ཚོགས་ཆར་ཆེན། ཤིང་དང་ཆུ་ཀླུང་སྤོས་ཆར་བཅས་པ་འགའ། ཡིད་དུ་འོང་བའི་གཟུགས་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། བུད་མེད་མེད་ཀྱང་འགྲོ་བའི་ལྷ་མོ། མཆོད་པའི་ལྷ་མོ་དུ་མས་རྟག་ཏུ་མཆོད། འདུག་པར་འདོད་ན་རིན་ཆེན་གཞལ་ཡས་ཁང་། ལྟ་བར་འདོད་ཚེ་རིན་ཆེན་ཁྲི་དང་གདན། དར་ཟབ་དུ་མའི་མལ་སྟན་དངོས་དང་། བྱ་དང་ལྗོན་ཤིང་ཆུ་ཀླུང་རོལ་མོ་སོགས། མོས་པར་འདོད་ན་སྙན་པའི་ཆོས་སྒྲ་སྒྲོག། མི་འདོད་ཚེ་ན་རྣ་བར་སྒྲ་མི་སྒྲོག། བདུད་རྩིའི་རྫིང་བུ་ཆུ་ཀླུང་དེ་དག། འགྲོ་གྲངས་གང་འདོད་དེ་ལ་དེ་ལྟར་འབྱུང་། ཡིད་བཞིན་འགྲུབ་པའི་ཞིང་དེར་སྐྱེ་བར་ཤོག། ཞིང་དེ་རྫོགས་པའི་སངས་རྒྱས་ཐུབ་པ་མེད། བསྐལ་པ་གྲངས་མེད་མྱ་ངན་མི་འདའ། དེ་སྲིད་བདེ་བའི་ཞབས་འདྲེན་བྱེད་པར་ཤོག། རྣམ་ཤེས་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བདེན་པ་གནས་པའི། དགེ་རྩ་སྤྱན་རས་གཟིགས་དང་མི་འབྲལ་ཞིང་། དེ་ཡི་ཡུན་ལ་དམ་ཚིག་འཛིན་པར་ཤོག། འགྲོ་བ་ཐམས་ཅད་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས། སངས་རྒྱས་འོད་ཟེར་ཀུན་ནས་འབར་བ་ཡིས། བ་སྤུའི་རྒྱལ་པོ་ཞེས་བྱར་གྱུར་པའི་ཚེ། ཞབས་སུ་ཆོས་ཀྱི་སྡོམ་པས་ཉན་པར་ཤོག། ཐམས་ཅད་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་66་བཞུགས་པའི་ཚེ། རྟག་ཏུ་ཞབས་འདྲེན་བསྙེན་བཀུར་བཀུར་གྱུར་པ། ཆུ་འཛིན་འདི་ཡི་དེ་ཡི་བདེན་པ། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག། འབུམ་ཕྲག་གསུམ་ནི་དེ་ཚེ་ཆོས་འཛིན་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཞིང་། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས། དེ་བཞིན་གཤེགས་པ་རབ་ཏུ་བསྟན་པ་ནི། ཡོན་ཏན་ནོར་བུ་བརྩེ་བའི་རྒྱལ་པོར་གྱུར། སྐུ་ཚེ་སྟོན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་འདྲེན། མཆོད་པའི་ཆོས་ཀྱི་དམ་ཆོས་ཀུན་འཛིན་ཤོག། དེ་ནས་བདག་གི་ཚེ་འདིའི་ཕྱི་མ་དང་། ཞིང་ཁམས་དེའམ་དག་པའི་ཞིང་གཞན་དུ། བླ་མེད་རྫོགས་པའི་སངས་རྒྱས་ཐོབ་པར། ཚོགས་བསགས་ཀྱི་ནི་ཚེ་དཔག་མེད་པ་དང་། ཚེ་འདི་ཙམ་གྱིས་འགྲོ་ཀུན་སྨིན་བྱེད་དུ། སྤྲུལ་པ་གྲངས་མེད་འགྲོ་བ་འདྲེན་པ་སོགས། འབད་མེད་ལྷུན་གྲུབ་འགྲོ་དོན་དཔག་མེད། དེ་བཞིན་གཤེགས་པའི་ཚེ་དང་བསོད་ནམས་དང་། ཡོན་ཏན་མི་ཤེས་སྲིད་ཞིའི་ཚད་མེད་པ། ཆོས་སྐུ་མཐའ་ཡས་མཐའ་ཡས་འོད་དཔག་མེད། ཚེ་དང་ཡེ་ཤེས་དཔག་མེད། གང་ཞིག་ཁྱེད་ཀྱི་མཚན་འཛིན་སུ་འཛིན་པ། སྔོན་གྱི་ལས་ཀྱི་རྣམ་སྨིན་མ་གཏོགས་པ། མི་འཁྲུགས་རྡོ་རྗེ། སྲིན་པོ་སོགས། འཇིགས་པ་ཀུན་ལས་སྐྱོབ་པར་འདོམས། ད་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས། འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བརྟན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་མཐུན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། བཛྲ་དྷྲྀ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། ཨེ་མ་ཧོ། ཨེ་མ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་འཁྱིལ་བ་རྡོ་རྗེ་ཆེན་པོ་དང་། ལ་སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། གྱུར་མ་ཐག་རྒྱལ་བ་གཞན། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་དྷྲྀ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་ཅི་ཡི་རང་། དུས་གསུམ་དགེ་རྩ་བ། དཀོན་མཆོག་གསུམ་ལ་མཆོད་པ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། མཁས་པ་སེམས་ཅན་ཀུན་ལ་དངོས་གྲུབ། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གཞན་རྒྱུད་ལ་སྨིན་གྱུར་ཅིག། རིམ་གཉིས་བདག་ཉིད་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་པ་བས། ཚེ་འདིར་ས་མཆོག་མྱུར་གྱུར། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེ་གནས་མེད་པ་མཐའ་གཅིག་ཏུ། ལུས་རྟེན་འདི་ལ་སངས། བྱང་ཆུབ་ལམ་ནི་འགྲོ་བའི་འགྲོ་བ་འདྲེན།